གང་ལྟར་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་རབས་རྒན་པ་འདི་འདུག་སེ་ཡར་འགྲོ་གིན་འགྲོ་གིན་ད་མི་རབས་གཞོན་པ་འདི་ཡར་ཐོན་ཡོང་གི་རེད་པ། ཤེས་སོང་ང་། ད་ཁྱེད་རང་ཚོ་མི་རབས་གསར་པ་དེ་སླེབས་ཡོང་དུས་ཙང་ནས་ཁོ་རང་འཛམ་བུ་གླིང་གི་ཅིག་དངོས་ཡོད་གནས་ཚུལ་དེ་དང་འདས་པའི་ལོ་རྒྱུས་དེ་མར་འབྲེལ་ནས། ཤེས་སོང་། ད་ལྟའི་དངོས་ཡོད་གནས་ཚུལ་ཤེས་པ་བྱས་ཏེ་གལ་ཆེན་པོ་ཆགས་རེད། ཡང་དེ་དང་ཆབས་ཅིག་འདས་པའི་ལོ་རྒྱུས་དང་འབྲེལ་ནས་བསམ་བློ་བཏང་ན་དེ་ཕན་ཐོགས་ཡོད་རེད། ཤེས་སོང་། གང་ལྟར་ཨེ་ཇུ་ཀེ་ཤན་ཟེར་ཡ་དེ་ཅིག་དེབ་ནང་ལ་ཡོད་བསྡད་པ་དེ་ག་སོར་བུ་རེད། སོ་སོ་ད་བ་ཡིན་པ་རེད་བསམ་ནས་དྲན་བསྡད་ཡ་དེ་ཙམ་མ་ཡིན་པར་སོ་སོ་བསམ་བློ་བཏང་ནས། ཏོག་ཙམ་ཅིག་གི་དཔྱད་པ་བྱེད་ཡ་དང་། ཅིག་གི་གནས་ཚུལ་མང་པོ་འདུག་བསྡུར་བྱས། སོ་སོ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད་འདུག་བ། ཤེས་སོང་ང་། ང་རང་ཚོའི་རྒྱ་གར་གྱི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གྲས་དེ་གཞུང་མང་པོ་གཟིགས། ཨེ་ནི་དཔྱད་པ་བྱས་ནས་འགྲོ་བསྡད་ཀྱི་མ་གཏོགས། ཅིག་དཔེ་ཆ་གཅིག་གི་ནང་ལ་ཡོད་བསྡད་པ་དེ་རྐྱང་རྐྱང་འདུག་སེ་བི་ལིབ་བྱས་ནས་འགྲོ་གི་མ་རེད་ད། ཤེས་སོང་ང་། ས་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་རྒྱ་གར་གྱི་གནའ་རབས་ཀྱི་ལུགས་སྲོལ་ཞིག་རེད། བོད་ལ་ད་ག་ད་ཅིག་རིག་གཞུང་རྙིང་པ་དེ་གི་གནས་ཚུལ་མང་པོ་ཞིག་ཏུ་ཞིབ་འཇུག་བྱས་ནས་དཔྱད་པ་བྱས་ནས་བསམ་བློ་བཏང་ཡ་ཅིག་དེ་དཔེ་གལ་ཆེན་པོ་འདུག་བ། ད་ལྟ་ང་རང་ཆ་བཞག་ནས་དཔྱད་པ་བྱས་བྱ་གལ་ཆེན་པོ་བརྩི་གི་ཡོད་རེད། དེ་རིང་ཁ་སང་དཔྱད་པ་བྱས་ནས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཀྱི་ཡོད། ཨེ་ནི་ཆོས་པ་འདྲ་མི་འདྲ་དེ་འདྲ་མཉམ་དུ་ལ་འབྲེལ་བ་བྱེད་ཀྱི་ཡོད། ཅེས་གང་ལྟར་བསམ་བློ་བཏང་ནས་དཔྱད་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཁྱེད་རང་ཚོས་དཔྱད་པ་བྱས་བསམ་བློ་གཏོང་ཨ། འོ་ཡ། གཞན་དག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ང་ཚོ་བལ་ཡུལ་གནམ་གྲུའི་སློབ་གྲྭ་ནས་ཨ་ནི་ཤེས་ཡོན་ལྟ་སྐོར་བྱེད་ཀྱི་འདུག་ཨ་ནི་རྒྱ་གར་ལ་ཡར་སླེབས་ཡིན། ལྡི་ལི་ལ་བྱས། ཨ་ནི་དེ་ལ་ང་ཚོ་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་བལ་ཡུལ་ནང་བསྡད་དུས་ཨ་ནི་རྒྱ་གར་ནང་ལོགས་ལ་ཅིག་དངོས་ཡོད་གནས་སྟངས་ཤིག་ར་ལ་ཤེས་རིག་ལས་ཁུངས་རེད། ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ཨ་ནི་ལྡི་ལི་ནང་ལོགས་ལ་རྒྱ་གར་གྱི་གནས་སྟངས་རེད། དེ་འདྲའི་ང་ཤེས་ཡོན་ལྟ་སྐོར་ཆེད་དུ་ཨ་ནི་དེ་སོང་བ་ཡིན། དེ་རིང་ཨ་ནི་དམིགས་བསལ་གཙོ་བོ་དེ་ང་ཚོའི་མཇལ་ཁ་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད། སློབ་ཕྲུག་དེ་གས་ད་ག་ལོ་རེད། ཚང་མ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་རྐྱང་རྐྱང་བོད་རིགས་རྐྱང་རྐྱང་ཡིན་དུས་ཙང་ནས་ར། མཇལ་ཁ་དེ་གལ་ཆེན་པོ་ཞིག་བརྩིས་ནས་ད་ང་ཚོའི་གི་ཡིད་ཆེས་ཅིག་བྱས་ནས་ར། ང་ཚོས་ངས་ཐག་ཆོད་དེ་དེ་རིང་རག་པ་དེ་ང་ཚོ་དགའ་པོ་ཞེ་དྲག་བྱུང་སོང་ལབ་ཡིན། ང་ད་ལྟ་བལ་ཡུལ་རྣམ་རྒྱལ་མཐོ་སློབ་འཛིན་གྲྭ་12ནང་སྦྱང་བཞིན་པ་ཡིན། དེ་རིང་ང་དང་ངའི་རོགས་པ་རྣམས་ཐེངས་དང་པོ་གོང་ས་མཆོག་ལ་འདི་ཉེ་འགྲམ་ནས་མཇལ་རག་འདི་ལ་དཔེ་སྐྱིད་པོ་བྱུང་སོང་ར། ནམ་རྒྱུན་ནས་གསར་འབྱོར་དེ་གསར་འབྱོར་རྣམས་ལ་མི་གཞན་པ་དེ་ཚོ་མཇལ་རག་དུས་ངུ་ཡི་ཡོད་ར། འདི་དུས་ང་ཚོ་བསམ་སོང་ར། འདི་གོང་ས་མཆོག་འགྲམ་འདི་མཇལ་རག་ནས་དཔེ་སེམས་པ་སྐྱིད་པོ་བྱས་རེད། ངུ་ཡ་འགྲོ་ད་ག་འདྲ་ཡིན་ན་བསམ་སོང་ར། ད་དེ་རིང་ང་རང་ལ་དེ་ལ་ཚོར་བ་སླེབས་སོང་ར། ཧ་གོ་སོང་། གོང་ས་མཆོག་གིས་དེ་རིང་ང་ཚོ་ལ་ཤེས་ཡོན་འདི་དེབ་གཅིག་པུ་མ་ཡིན་པ། ཨ་ནི་སོ་སོ་ཕྱི་ལོགས་ལ་ནམ་རྒྱུན་གྱི་སྐད་ཆ་དེ་ཚང་མ་བརྟག་དཔྱད་ཡག་པོ་བྱེད་དགོས་རེད་གསུངས་སོང་ར། ཨ་ནི་འོ་དེ་ང་ཚང་མ་སེམས་ལ་འདི་ཉར་ཡ་ཡིན། ཨ་ནི་དཔེ་སྐྱིད་པོ་བྱུང་སོང་འོ་དེ་རང་ནས། ང་ཚོ་དཔེ་ཡག་པོ་དཔེ་མི་སྲིད་ཡག་པོ་བྱུང་སོང་ར། ཨ་ནི་མཇལ་ཡང་ང་ཐེངས་དང་པོ་ཡིན། ཨ་ནི་དཔེ་མི་སྲིད་པའི་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་མཇལ་རག་ཡ་ལ། ང་སེམས་གཏིང་ནས་དཔེ་དགའ་སྣང་བྱུང་སོང་མཇལ་ཡ་ལ། ཕར་དུ་དུ་སུ་ཡིད་མ་ཆེས་རེ་བ་ཆགས་སོང་ར། ཨ་ནི་མིག་ཆུ་ཤོར་གྱི་འདུག་སོ་སོ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ད་འདོད་པ་ཅིག་ཁེངས་སོང་། ཨ་ནི་འོ་དེ་རང་ནས་བསོད་བདེ་རེད་སོང་བསམ་གྱི་འདུག་ཚར་དང་པོ་འགྲོ་ཞེས་ད་ནི་སེམས་པ་ཡི་སྐྱིད་པོ་ཆགས་སོང་། དེ་ནས་མི་ཚེ་ད་ནི་དེ་ནས་མཇལ་འགྲོ་རག་གི་ལ་བསམ་དུ་མ་ཟིན་ནས་དེ་ནས་སློབ་གྲྭའི་བཀའ་དྲིན་དེ་བཞིན་མཇལ་ཁ་འགྲོ་ཞེས་རག་སོང་། དཔེ་མི་སྲིད་བཀའ་དྲིན་ཆེ། ང་ཚོ་གོ་སྐབས་དེ་ལས་དེ་ཡང་མང་པོ་རག་གི་མ་རེད། གོང་ས་མཆོག་མཇལ་དེ་ནི་དེ་བཞིན་ཚོར་བ་དེ་སྐྱིད་པོ་ཆགས་ཤག་ཨ་ནི་དེ་བསམ་མ་ཤེས། ཨ་ནི་གོང་ས་མཆོག་རེད་ལ་ནི་ང་ཚོ་དེ་སྔོན་ལ་ཕིག་སི་ཡང་ལས་ཡོད་མ་རེད་ཡ། ཨ་ནི་ད་ལྟ་ད་རག་དུས་སྐབས་སུ་ཨ་ནི་གོ་སྐབས་རག་དུས་སྐབས་སུ་ཨ་ནི་དཔེ་མི་སྲིད་སྐྱིད་པོ་ཆགས་ཤག་ཚང་མ་རོགས་པ་ཚང་མ་དཔེ་མི་སྲིད་སྐྱིད་པོ་ཆགས་ཤག